ཨོ་རྣམ་པ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་རྣམ་པ་ཚོ་ཚང་མ་ཨ་ནི་དེ་རིང་དེ་བསྐྱར་དུ་ང་ཚོ་གི་ད་ལྟ་བོད་པའི་བུད་མེད་ཀྱི་མེ་ལོང་The Mirror of Tibetan Women ལེ་ཚན་ནང་ལོགས་ལ་ཕེབས་པ་དེ་ལ་ཨ་ནི་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས། ཨ་ནི་འདི་སྔོན་གྱི་རྣམ་པ་ཚོ་གི་ད་ལྟ་ལེ་ཚན་ཆ་ཚང་ལ་ཨ་ནི་དངོས་གནས་ཧང་སང་ཡས་ཀྱི་རྒྱབ་སྐྱོར་དང་ཨ་ནི་དགའ་པོ་ཞེ་པོ་བྱས་འདུག་ཨ་ནི་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ལབ་ཡ་ཡིན། ཨ་ནི་དེ་རིང་གི་ལེ་ཚན་འདི་གི་ནང་ལོགས་ལ་ང་ཚོ་2018ཀྱི་བོད་ཀྱི་མཛངས་མ་ཨ་ནི་ཡོན་ཏན་ལགས་ངས་འདུག་སེ་ནས་སྐད་བཏང་བཞག་ཡོད། རྣམ་པ་ཚོ་གིས་མོའི་གི་སྐོར་ལ་ཨ་ནི་ཅིག་གི་ཤེས་ཡས་ཀྱི་འདོད་པ་དང་མོའི་གི་སྐོར་ལ་མོའི་གི་མི་ཚེ་གི་དང་འགྲོ་སྟངས་དང་ཨ་ནི་ཅིག་དགའ་དང་མ་དགའ་གི་གནས་སྟངས་མང་པོ་ཅིག་དེ་རིང་གི་ལེ་ཚན་ནང་ལ་ངས་ཀྱི་གསར་པ་མཁྱེན་གྱི་རེད་བསམ་གྱི་འདུག་སོང་ཙང་དེ་རིང་གི་ལེ་ཚན་འདི་ཨ་ནི་མགོ་ནས་གཞུག་བར་དུ་གཟིགས་རོགས་བྱེད་ལབ་ཡིན། ཨ་ནི་ཐུགས་རྗེ་ཆེ། ལྷན་རྒྱས་ཚང་མ་ལོ་ལ་ཨ་ནི་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ངེད་ཀྱིས་ད་ལྟ་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་གྱི་ད་དེ་རིང་གི་ལེ་ཚན་འདི་གི་ནང་ལོགས་ལ་ང་ཚོ་2018ཀྱི་ཨ་ནི་བོད་ཀྱི་མཛངས་མ་ཨ་ནི་བསྟན་འཛིན་ཡོན་ཏན་ལགས་འདུག་ཕེབས་བཞག་ཡོད། བསྟན་འཛིན་ཡོན་ཏན་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་ཡོན་ཏན་ཨ་ནི་ད་ངེད་ཀྱི་ད་འདི་ལེ་ཚན་འདི་ད་ཐེངས་མ་དྲུག་པ་འདྲ་བོ་ཆགས་ཀྱི་ཡོད་རེད་ཡོན་ཏན། ད་ལྟ་ཨ་ནི་དང་པོ་འདི་ལ་ད་ཡོན་ཏན་ལགས་ཁྱོད་རང་གི་ད་ལྟ་ངོ་སྤྲོད་དང་ད་ལྟ་ས་ཆ་ག་བ་ལ་བཞུགས་ཡོད་མེད་ད་ལྟའི་ཆ་ལ་ག་རེ་བྱེད་ཀྱི་ཡོད་མེད་འདི་ངོ་སྤྲོད་མདོར་བསྡུས་ཅིག་ཞུ་རོགས་བྱེད་ད་ཡོན་ཏན་ལགས། ལགས་སོ། ངའི་མིང་བསྟན་འཛིན་ཡོན་ཏན་ཡིན། ཨ་ནི་ང་ད་ནིའུ་ཡོག་ལ་བསྡད་ཡོད། ཨ་ནི་ང་ཆུང་དུས་འཚར་ལོངས་བྱེད་ས་རྡ་རམ་ས་ལ་ཡིན། ཨ་ནི་ད་ལྟ་ང་ད་ནིའུ་ཡོག་ལ་གཞས་འདྲ་བོ་བྲིས། ཨ་ནི་ཡི་གེ་བསྐྱར་དུ་སྦྱང་བཞིན་པ་ཡིན། ལགས་ལགས། ཨ་ནི་ངས་འདི་ཅིག་ལབ་དགོས་བསམ་སོང་། ད་ལྟ་ཉེ་ཆར་རང་ད་ལྟ་ཡོན་ཏན་ལགས་ཀྱི་ད་ལྟ་གཞས་ཅིག་ཐོན་ཡོད་རེད། ཨ་ནི་འགྱོད་པ་མེད་ར་ཡོན་ཏན་ལགས། རེད་རེད་རེད། གཞས་དེ་ཁྱེད་རང་ཚོ་ཡག་པོ་ཉན་པ་ཡིན་ན་ཁྱེད་རང་ཚོ་ཅིག་གི་གཞས་ཉན་ནས་ད་འགྱོད་པ་མེད་པ་འདྲ་བོ་ཅིག་ཆགས་ཀྱི་རེད་ར། གཞས་ཉན་ཉན་བསམ་བསམ་འདྲ་བོ་ཅིག་རེད། ང་ཡི་གཞས་དེ་དགའ་བོ་ཞེ་པོ་ཡོད། གཞས་དེ་ཉན་རོགས། ཏིས་ཅིག་གཞས་འགྲོ་སྟངས་དེ་ཏིས་མ་འདྲ་བོ་འདྲ་བོ་རེད་དོ། ངས་ཐེངས་མ་མང་པོ་ཉན། འོ་དེ་ངས་གཅིག་པོ་མ་རེད། ད་ལྟ་ངེད་ཀྱི་སྐྱེ་དམན་ཡང་འདི་གཞས་དེ་ལ་ཨ་ནི་ཧང་སང་དགའ་གི་རེད། རྣམ་པ་ཚོ་གཞས་དེ་ཉན་ཡོད་ཀྱི་རེད། ཉན་མེད་པ་ཡིན་ན་ཨ་ནི་ད་ལྟ་རང་ངེད་ཀྱི་ད་ལྟ་བ་དེ་ལ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་ལ་གཞས་ཡོད་རེད། རྣམ་པ་ཚོ་གཟིགས་རོགས་བྱེད་ལབ་ནས་ཞུ་ཡ་ཡིན། ལགས་སོ་ཡོན་ཏན་ལགས། ཨ་ནི་དང་པོ་དེ་ལ་ངའི་དྲི་བ་དང་པོ་དེ་གྲུབ་སོང་། དྲི་བ་གཉིས་པ་དེ་ད་ཡོན་ཏན་ལགས་ཀྱིས་ད་ལྟ་བར་དུ་ཨ་ནི་ཁྱོད་རང་གི་ད་ཉི་མ་སྐྱིད་ཤོས་ལབ་ཀྱི་རོ། ཉི་མ་སྐྱིད་ཤོས་ཨ་ནི་ཅིག་གི་ག་དུས་བྱུང་ཡོད་ན་འོ་དེ་ངོ་སྤྲོད་ཅིག་བྱེད་གི། ད་ལྟ་བར་དུ་ཉི་མ་སྐྱིད་ཤོས། ད་ཉི་མ་སྐྱིད་ཤོས་ད་མང་པོ་ཡོད་ནི། ད་ད་ལྟ་ཉེ་ཆར་ལབ་ན། Last year ལོ་རྫོགས་ཁ་ལ་སྔོན་ལ་ང་ཚོ་མོ་ཊ་བཏང་ཡས་ཀྱི་ལའི་སེན་སི་དེ་ར་ཊ་རའི་མང་པོ་བྱས་ཡིན་པ། ལགས་ལགས། ཡིག་ཚད་ཐེངས་གསུམ་བཞི་བཏང་ཡིན་ར། དངུལ་ཡོད་འཕྲོ་བརླག་སོང་ར། ང་ཡོད་མང་པོ་ཕེལ་བྱས་སོང་། ཨ་ནི་དཔེ་སེམས་ཤུགས་རུ་ཆག་སོང་ར། ལགས་ལགས། མཐའ་མ་དེ་ལ་སྒོ་ནས་གཅིག་མནན་དུས་ཡ་པ་སི་ཆགས་དུས། སེམས་པ་ཡོད་དགའ་སོང་། ང་ད་གཅིག་ཆོ་མེད་གཅིག་ཆོ་མེད་ཡ་ཨིན་སི་ཊྲག་ཊར་མཉམ་དུ་འཐམ་ཡིན་ན་པ་སི་ཡིན་ན་ཐུགས་རྗེ་གནང་སོང་ཡོད་དགའ་སོང་ཡ། འོ་དེ་ང་ཕི་ལིང་དཔེ་སི་ཊོང་དང་ད་ཚང་མ། ཨ་ལེ་རེད་རེད། ཕྱི་རྒྱལ་དེ་བ་ལ་ཡང་མོ་ཊ་གི་ད་ལྟ་ཡིག་ཆ་རག་ཡ་ཏིས་ཅིག་ཁག་པོ་ཡོད་ས་རེད་རོ། ངས་འདི་གོ་སོང་། རག་ཡ་ཏིས་ཁག་པོ་ཡོད་ན། དམིགས་བསལ་ང་ཚོ་སི་ཊི་ནང་ལ་བསྡད་ན་དེ་འདྲ་དེ་ལས་ཁག་ག་འདུག་ཧ་ལམ་མི་མང་པོ་འདུག་ཨ་ནི་དཔེ་ང་ཚོ་ཊེ་སི་ཊི་ནི་དེ་ཚོ་དཔེ་སི་ཊི་རིག་ཊི་ས་ཆེ་འདུག་ལགས་ལགས་ལགས། ལགས་སོ། ཨ་ནི་ད་ཉི་མ་སྐྱིད་ཤོས་འགྲིག་སོང་། ད་ཡོན་ཏན་ལགས་ད་དྲི་བ་འདི་ལས་ཏིས་ཞེས་འཇུག་སྒོ་ཆེ་ཞུ་ད། ཡོན་ཏན་ལགས་ཁྱེད་རང་གིས་ད་ཅིག་གི་ད་ལྟ་བར་དུ་དེ་རིང་བར་དུ་ཁྱེད་རང་གིས་ཅིག་གི་ལཱ་སི་ཊི་ཁ་རའི་ལབ་རོ། ཁྱེད་རང་ཅིག་ད་དེ་རིང་བར་དུ་ཅིག་གི་ངུ་སྐྱོ་ལཱ་སི་ཊི་དེ་ག་དུས་རེད། ཨ་ནི་ག་རེ་བྱས་ནས་ངུས་པ་ཡིན་ལབ། མིག་ཆུ་ཤོར་རྒྱུ། མིག་ཆུ་ཤོར། ད་དགའ་བའི་མིག་ཆུ་ཤོར་བ། དགའ་བའི་ཐོག་ནས་ཤོར་སྲིད་པ་རེད། སྐྱོ་བའི་ཐོག་ནས་ཤོར་སྲིད། སྤུན་ཀྱག་མཉམ་དུ་རྒྱག་རེས་འདྲ་ཤོར་ད་མཚམས་མཚམས། ཨ་ནི་ཡོད་འཆམ་པོ་ཡོད་ར། ཨ་ནི་རྒྱག་རེས་ཤོར་ཏེ་རྒྱག་རེས་ཟིང་ཟོང་ཤོར་ད། ཨ་ནི་འདི་འདི་ཡ་ཨ་ནི་གཉིས་འགྲོ་མིག་ཆུ་I mean བཏང་ཡིན་གྱི་རེད། ཨ་ལེ་ལེ་རེད་རེད། འདི་གཞན་ཚོ་དེ་འདྲ་མེད་པ་དེ། ཨ་ལེ་ལེ་མིག་ཆུ་ཤོར་ར། རེད་རེད། ད་ང་ཚོ་སྤུན་ཀྱག་ག་ཅིག་འབྲེལ་བ་ད་ཚང་མ་ཧ་གོ་འུར་ད་བརྙན་ཐུང་ལྟ་མཁན་ཚང་མ་ཅིག་གི་སྤུན་ཀྱག་འགྲམ་ལ་ཡོད་དུས་ཡོད་པས་འཁྲུག་པ་འདྲ་བོ་རྒྱབ་ཅིང་ཡང་སྙིང་རྗེ་ཅིག་ཐག་རིང་པོ་འགྲོ་རོ་ཡང་ཅིག་དྲན་ཡ་འདྲ་བོ་ད་ཅིག་མ་ཚང་རྒྱུ་འདྲ་བོ་ཅིག་ཆགས་ཡ་ཅོ། འདི་ད་ཚང་མ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ངས་ར། ལགས་སོ་ཡོན་ཏན་ལགས་ཐུགས་རྗེ་ཆེ། ཨ་ནི་ད་ཡོན་ཏན་ད་ལྟ་2018ལོ་ལ་ཨ་ནི་བོད་ཀྱི་མཛངས་མ་དེ་མཛངས་མ་ཆགས་ཡོད་རེད། ཨ་ནི་ཡོན་ཏན་ལགས་ཀྱིས་ང་ཚོ་བོད་པའི་བུ་མོ་ལ་ཅིག་གི་མཛངས་མ་གི་ད་ཅིག་གི་ཊིབ་སི་ལབ་ནས་མི་འདུག་ཅིག་ལན་འདྲ་བོ་དམིགས་བསལ་དེ་འདྲ་གང་ཡོད་ན་ང་ཚོ་བོད་པའི་བུ་མོ་ལ་བིའུ་ཊི་ཊིབ་སི་ལབ་ཡོད་རེད། ང་ཚོ་བོད་པའི་བུ་མོ། ཅིག་ལབ་རེད་ཤག་ར། མིན་ད་ང་ར་དཔེ་དེ་ག་ས་ག་མང་པོ་ཅིག་ཀོན་ཕི་ཌེན་སི་སོ་སོ་ཀོན་ཕི་ཌེན་ཉེ་ལ། ཡིན་ནའི་ང་ཚོ་ད་དུས་ཚོད་སླེབས་དུས་ཁ་ཏག་ཏག་བསྲང་ན་ཡག་པོ་རེད་བསམ་གི་འདུག་ཁ་བཟང་པོ་བྱེད་ཡ་ནི་ད་ང་ཚོ་སྤྱོད་པ་ད་བོད་པ་བུ་མོ་དེ་ཚོ་སྤྱོད་པ་ད་ཡག་པོ་ཡོད་ར། ང་ཧ་གོ་ཡོད་ར། ནི་ང་ཚོ་སོ་སོ་སེམས་ནང་ཡོད་ཀྱི་དེ་ཚོ་མཚམས་མཚམས་ཁ་ནས་ལབ་ཐུབ་མི་འདུག་སྤྱི་ཚོགས་དཀྱིལ་མ་ལ་འགྲོ་དུས་འོ་དེ་དེ་འཐུས་ཤོར་ཤོར་འདུག་བསམ་སོང་ར། འཐུས་ཤོར་བྱས་ཙང་ཁ་བཟང་པོ་བྱས་དེ་ཚོ་ནི་ཡག་པོ་མཐོང་གི་འདུག་ཨ་ནི། Yeah, just love yourself ར། ཨ་ནི་ རེད། ད་ག་རང་རེད། ད་ཡོན་ཏན་ལབ་ཡ་དེ་ད་ག་རང་རེད། ང་ཚོ་གི་བོད་པའི་བུ་མོའི་སྤྱིར་བཏང་གི་སྤྱོད་པ་ཐོག་ལ་ད་གས་བཤད་དགོས་ཡ་དེ་འདྲ་ཡོད་མ་རེད། ཡིན་ནའི་ལས་རྒྱབ་བཤིག་འགྲོ་ཡ་དེ་ག་རེ་ཅིག་ཡར་ཐོན་མ་ཐུབ་ར། སོ་སོ་གི་སེམས་ཀྱི་ཚོར་བ་དེ་ཡར་ཅིག་བཤད་མ་ཐུབ་དེ་འདྲ་ཅིག་ལྷག་གི་འདུག་ཨ། འོ་འདི་ལབ་པ་ར་ཡོན་ཏན་ལགས། ལགས་ལགས་ལགས། ཐུགས་རྗེ་ཆེ། ཨ་ནི་ད་ཡོན་ཏན་རང་ད་ལྟ་བོད་པའི་བུད་མེད་ཅིག་ཡིན་པའི་ཆ་ནས་ཅིག་གི་སོ་སོ་ཡང་སྤོབས་པ་བརྗོད་རོགས། བོད་པའི་བུད་མེད་ཡིན་པའི་ཆ་ནས་ཁྱོད་རང་ལ་སྤོབས་པ་ག་རེ་ཡོད་ན། བོད་པ་ཅིག་ཡིན་པ་ཙམ་གྱིས་ད་སྤོབས་པ་ལ་ནི་ང་ཚོ་ད་ལྟ་ལུང་པ་མེད་ནས་ལུང་པ་གཞན་པ་ཡིན་ང་ཚོ་ལ་ད་ཆོས་བྱེད་སྟངས་ལས་ར་ང་ཚོ་ལ་རི་སི་པེག་ཊི་བྱེད་འདུག་ང་ཚོ་གི་ཀལ་ཅར་ལ་ཨེ་པི་རི་ཤི་ཨེཊ་བྱེད་འདུག་ད་ཊི་བེ་ཊན་བུ་དྷི་ཛམ་ལ་མི་དཔེ་དགའ་བོ་འདུག་ཨ་ནི་ང་ཚོ་མི་རིགས་ཡག་པོ་ཅིག་ཡིན་པ་དེ་དཔེ་སྤོབས་པ་འདུག་དྲང་པོ་ཞུས་ན་ང་ཚོ་ལུང་པ་ཤོར་བ་འདུག་རྒྱ་གར་གྱིས་ང་ཚོ་ལ་རོགས་པ་བྱེད་རེད། ཨ་ནི་ཨ་རི་དང་ལུང་པ་ག་རེ་ནས་ཨ་ནི་ལག་པ་ཨོ་པན་ལི་ཡ་ཝེལ་ཀམ་བྱས་ནས་རོགས་པ་བྱེད་ཀྱི་འདུག་ང་ཚོ་ཨ་ནི་ང་ཚོ་ཡོད་ཅིག་པར་སོ་ནལ་ལི་ཊི་ང་ཚོ་ཨ་ཅིག་ད་བཟང་སྤྱོད་རིག་གཞུང་དེ་ལ་ལྟ་ནས་ཨ་ནི་བྱེད་རེད་བྱེད་རོགས་ཨ་ནི་བྱས་ཙང་འོ་དེ་དཔེ་སྤོབས་པ་འདུག་ད་ལྟ་བོད་པ་ཡིན་ལ་ཨ་ནི། ལགས་ལགས། ཐུགས་རྗེ་ཆེ། ད་ག་རང་རེད། ང་ཚོ་ཚང་མ་ད་བོད་མི་ཚང་མ་སྔོན་མ་གི་བཟང་སྤྱོད་དེ་ཚང་མ་ད་ལྟ་མུ་མཐུད་ནས་འགྲོ་བསྡད་པ་སོང་ཙང་ནི་ང་ཚོ་གི་མི་རིགས་ཚང་མ་གི་ང་ཚོ་ལ་དགའ་བོ་ད་ཅིག་ཡོད་རེད་བ། ད་ཚང་མ་ཤ་ཚ་བྱེད་ད་ད་ག་རང་རེད། ལགས་སོ་ཡོན་ཏན་ལགས། ཨ་ནི་ད་ཁྱོད་རང་གི་ད་ངའི་འདི་རྗེས་ཀྱི་དྲི་བ་དེ་ད་ང་ཚོ་གི་བོད་པའི་གི་ཕ་མ་མང་ཆེ་ངེད་ཀྱི་འགྲོ་སྟངས་དེ་གཅིག་པ་འགྲོ་རེད་བསམ་གི་འདུག་སྤུ་གུ་ལ་ཅིག་གི་ཊི་རིཊ་བྱེད་སྟངས་དང་སྤུ་གུ་ལ་བསམ་བློ་བཏང་སྟངས་དང་བཀའ་བཀྱོན་བཏང་སྟངས་དང་ཅིག་ཡོད་རེད་བ། འདི་ཁྱོད་རང་ངོས་ནས་བོད་པའི་གི་ཕ་མ་ལབ་ན་ཁྱོད་རང་གི་ཀླད་པའི་ནང་ལོགས་ལ་ག་འདྲས་ག་འདྲས་འདྲ་བོ་ཅིག་མཐོང་གི་འདུག་ཁྱོད་རང་གི། ད་བོད་པའི་ཕ་མ་ལབ་ནས་མང་ཤོས་ད་ང་རང་ཕ་མ་མཉམ་དུ་ཤེས་པ་ཨ་ནི་ང་རང་གྲོགས་མོ་ཕ་མ་དེ་ཚོ་མཐོང་སོང་། ཨ་ནི་ང་ཚོ་བོད་པའི་ཕ་མ་དེ་ཚོ་དཔེ་པེ་ཤེན་སི་མཐོང་གི་འདུག་ར། ང་ཚོ་སྤུ་གུ་མཉམ་དུ། དམིགས་བསལ་དེང་སང་དུས་ཚོད་ལ་ད་ང་ཚོ་དང་ཁོ་ཚོ་བར་ལ་ཇེ་ནེ་རེ་ཤ་ནལ་གེབ་དཔེ་མང་པོ་ཡོད་རེད། རིང་པོ་རེད་ནས། ང་ཚོའི་ད་སྤྱོད་པ་འདྲ་བོ་ག་རེ་དེ་ནས་དམིགས་བསལ་ངའི་ཨ་མ་ལགས་ང་ཚོ་མཉམ་དུ་དཔེ་པེ་ཤེན་སི་བྱེད་རེད་ར། ཨན་ཌར་སི་ཊེན་ཌི་བྱེད་ཊ་རའི་བྱེད་རེད། ཨ་ནི་དཀའ་ངལ་འདྲ་བོ་ན་སྐད་ཆ་བཤད་དགོས་རེད་ལབ་རེད། ང་ཚོ་དགོང་དག་ཁ་ལག་འདྲ་བོ་ཅིག་ཟ་ནས་ཚང་མ་མཉམ་དུ་ཨ་ནི་ཨ་མ་ལགས་དཔེ་ཨ་མཆོག་ཡག་པོ་ཉན་རོགས་བྱེད་རེད། སོ་ཡ། རེད་རེད་རེད། ཕ་མ་ད་ཚང་མ་ཡག་པོ་ཡོད་རེད། རེད། ཁ་ཤས་ད་ཁ་ཤས་ཁ་ཤས་མིན་ནས་མེ་ཇོ་རི་ཊི་ར། སོ་ཡ་ངའི་ཨ་མ་ལགས་དཔེ་པེ་ཤེན་སི་ཡོད་རེད། ཨ་ནི། ལགས་སོ་ལགས་སོ་ལགས་སོ། བསླབ་བྱ་ཡག་པོ་རྒྱག་ར། ཨ་མ་ལགས་ཁ་ལག་དེ་ཚོ་ཟ་སྟངས་དང་ཨ་མ་ལགས་ཁ་ལག་དཔེ་ཧེལ་ཐི་ཟ་གི་རེད་ར། རེད་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་འདི་གི་རྗེས་ལ་ད་ཡོན་ཏན་ལགས་ཀྱིས་ད་མ་འོངས་པའི་ལབ་ར། མ་འོངས་པའི་འཆར་གཞི་ལབ་ནས་མ་འོངས་པའི་དམིགས་ཡུལ་འདྲ་བོ་དམིགས་བསལ་དེ་འདྲ་གང་ཡོད་ན་ཡོན་ཏན་ལགས། མ་འོངས་པའི་འཆར་གཞི་ད་ལྟ་ང་ཆེ་ བོད་ཡིག་ཁྲིད་བཞིན་པ་ཡིན་ནའང་མ་འོངས་པ་ལ་ཨིན་སྐད་ལ་ཅིག་ཤེས་ཁྲིད་སྙིང་བྲོ་འདུག་མཉམ་དུ་མཉམ་དུ། འཆར་གཞི་འདི་འདྲ་ཞིག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ཨ་ནི་མཐའ་མ་དེ་ལ་ང་ཚོས་ཀྱི་ད་བོད་པའི་བུ་མོ་ལ་ཅིག་གི་དམིགས་བསལ་གྱི་མེ་སེ་ཇི་ལབ་ནས་མི་འདུག་དམིགས་བསལ་གྱི་ད་ལན་འདྲ་བོ་དེ་འདྲ་གང་ཡོད་ན་ང་ཚོ་བོད་པའི་བུ་མོ་ལ། བོད་པའི་བུ་མོ་དེ་ཚོ་སེམས་པ་སྐྱིད་པོ་དེ་ལ་ཅིག་ཡིན། ཀུན་སློང་ཡག་པོ་གྱིས། ཨ་ནི་ནང་སེམས་པ་ནང་ལ་ག་རེ་ཡོད་དེ་ཕྱི་ལོགས་ལ་ཐོན་གྱི་རེད། རེད། ཨ་ནི་ཞལ་ལག་ཀུ་ཅིག་ཡག་པོ་ཤེས་རོགས་གནང་། ཡིན་ནོ། ད་མཚམས་མཚམས་ཇང་ཕུ་མཆོད་ན་འགྲིག་རེད། ནི་མཉམ་ཞོར་ལ་ཞོར་ལ་ཁ་ལག་ཡག་པོ་དེ་ཚོ་ཟ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་ད་ག་རང་ཡིན། ཨ་ནི་ཡོན་ཏན་ལགས་ཁ་ལག་ཡག་པོ་ལབ་ན་ག་འདྲས་འདྲ་བོ་ཅིག་ངོས་འཛིན་བྱེད་ཡོད་ཁྱོད། ཁ་ལག་ཡག་པོ་ལབ་ན་ག་འདྲས་འདྲ་བོ་ཅིག་ཁ་ལག་ཡག་པོ་ལབ་ན་ཤིང་ཏོག་བྱས་ཆུ་མང་པོ་བཏུང་ཡས་བྱས། ཨ་ནི་ཚལ་ལྗང་གུ་གང་མང་ཟ་ཐུབ་ཐུབ་ཟ་ཡས་བྱས། ད་ཡ་ཁ་ན་ང་རང་ཨེག་སི་པི་རི་ཡན་སི་ལའིཀ་ང་རང་ཅིག་ཨེག་སི་པི་རི་ཡན་སི་ལ་ལྟ་ན་ང་རང་ཁ་ལག་ག་དུས་ཡག་པོ་ཟ་ནས་སེམས་པ་སྐྱིད་པོ་འདུག་ར། ཨ་ནི་ཉི་མ་དེ་ལ་པྲོ་ཌག་ཊིབ་ཚ་ཕིལ་གྱི་འདུག་ར། མཚམས་མཚམས་ང་ཡང་ཟས་ཡོད་ད་ཉིན་པ་ཡིན་ནའང་ང་ཚོ་ཇང་ཕུ་ཌི་ལབ་ར། ཕེ་སི་ཕུ་ཌི་དེ་ཚོ་ཟ་དུས་ད་བྲོ་བ་དཔེ་ཞིམ་པོ་འདུག་སྐྱིད་པོ་དཔེ་འདུག་ར། དེ་ནས་ཉི་མ་ཚང་མ་ཉོབ་ཏོ་རུ་ཆགས་ཀྱི་འདུག་ར། ཨ་ནི་ངོ་རེ་ལའིཀ་ཁྱེད་ཇི་སྙེད་མ་འདུག་ཡ་ཆ་ཚོགས་རེད། ཨ་ནི་ལའིཕ་དེ་བེ་ལེན་སི་བྱས་ན་ཡག་པོ་འདུག་ད་གང་ཟག་ཅིག་ཡོད་སོང་ན་མི་ཌལ་པེ་ཐ་ལ་འགྲོ་རེད་ད། རེད་རེད། སོ་ཡག་པོ་དང་སྡུག་ཅག་བེ་ལེན་སི་བྱེད་ཀྱི་རེད་ད་ན་ལའིཕ་འདི་འཚོ་བ་ཏག་ཏག་རེད་ཟེར། ང་ཚོ་སྐྱེས་དུས་ནས་ཁོ་རང་ཨ་མ་ལགས་ཀྱི་འོ་མ་འཐུང་དགོས་རེད། འོ་མ་དེ་མེད་ན་ང་ཚོ་སར་ཝའིབ་བྱེད་ཐུབ་མ་རེད། ཁ་ལག་ཟ་ཡ་དེ་དཔེ་གལ་ཆེན་པོ་འདུག་ད་ག་རེ་ཁ་ནང་གཟུགས་པོ་ནང་བླུགས་ཡི་ཡོད་ནས། ད་འོ་འདི་ལ་དོ་སྣང་བྱེད་དགོས་རེད་རོ། ཨ་ཅིག་ཀུན་ ཀུན་སློང་ཡག་པོ་ཁྱེར་ནས་attitude ལ་ཡ་perspective of life ག་རེ་ཡིན་ནའི་you know ཀུན་སློང་གཙང་མ་སེམས་པ་གཙང་མ་ཡོད་ན་ཨ་ནི་མི་ཚེ་སྐྱིད་ཡ་ཡོད་རེད། ཨ་ནི་སོ་སོའི་འགྲམ་ལ་ཡོད་ཚང་མ་སྐྱིད་ཡ་ཡོད་རེད། རེད་རེད་རེད་རེད། ལགས་སོ། ཨ་ནི་འདི་དངོས་གནས་ཧང་སང་ཡ་གི་ད་ལྟ་ཡོན་ཏན་གྱི་message འདི་རྣམ་པ་ཚོ་ཆེད་དུ་ཨ་ནི་གཅིག་གི་སོ་སོ་གི་གཟུགས་པོ་ནང་ལོགས་ག་རེ་བླུག་ཡ་ཡོད་པ་འདི་སོ་སོ་གི་བླུག་མཁན་འདི་སོ་སོ་རོ། ཨ་ནི་གཟབ་གཟབ་བྱས་ནས་བླུག་རོགས་བྱེད། ཨ་མཉམ་དུ་ཀུན་སློང་ཡག་པོ་འཁྱེར་རོགས་བྱེད། མི་གཞན་པ་སུ་ཐུག་པ་ཡིན་ནའི་ཅིག་ཀུན་སློང་ཡག་པོ་འཁྱེར་བ་ཡིན་ན་ཕར་ཕྱོགས་སྐྱིད་པ་སོ་སོ་ལ་སྐྱིད་པ་ཕར་ཕྱོགས་སྐྱིད་པ་མི་ཚེ་སྐྱིད་པོ་བྱས་ནས་གནས་ཐུབ་རེད། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ཡག་པོ་བྱས་ནས་གསན་རོགས་བྱེད་ལབ་ཞུ་ཡ་ཡིན། ལགས་སོ། ཡོན་ཏན་ལགས། ཨ་ནི་འདི་གི་རྗེས་ལ་ང་གཉིས་གཉིས་ཀྱི་ད་འདི་ཡིན་ད། ད་ལྟ་rapid fire ལབ་ཀྱི་རོ། མགྱོགས་མྱུར་གྱི་དྲི་བ་འདི་ཡིན་ད། ལགས་སོ། གྲ་སྒྲིག་ཡིན་ན། ལགས་སོ། ཡ་ཡ། དང་པོ། དྲི་བ་དང་པོ་འདི། ཁྱོད་རང་གི་གྲོགས་པོ་ཡག་ཤོས། best friend། My sister. Sister, sister མཚན་ལ་མིང་ལ་ག་ཡིན་ན། བསྟན་འཛིན་སྒྲོལ་མ། བསྟན་འཛིན་སྒྲོལ་མ། ལགས་སོ། ཨ་ནི་ཁྱོད་རང་གི་ཁ་ལག་ཞིམ་ཤོས། best dish། ཐུག་པ། ཐུག་པ། ཐུག་པ་ལ་ཡང་དབྱེ་བ་མང་པོ་ཡོད་རེད་ད། རྒྱ་ཐུག་རྒྱ་ཐུག་ལགས་སོ། ཐུགས་རྗེ་ཆེ། ཨ་ནི་ཁྱོད་རང་གི་ད་ལྟ་གུང་སེང་འགྲོ་ས་གི་ས་ཆ་སྐྱིད་ཤོས་འདྲ་བོ་ཅིག vacation place ལབ་ར། དགའ་ཤོས། རྒྱ་གར། རྒྱ་གར། ཨོ། ལགས་སོ། ཨ་ནི་ཁྱོད་རང་གི་favorite brand། ཁྱོད་རང་དུག་ལོག་གི་བཟོ་གྲྭ་ནང་ནས་དགའ་ཤོས། Urban Outfitters. Urban Outfitters. ལགས་ལགས་ལགས་ལགས། ཨ་ནི་ཁྱོད་རང་གི་གཞས་བཏང་མཁན་དགའ་ཤོས། the favorite singer། ད་བོད་པ་དང་དབྱིན་ཇི་དང་སུ་ཡིན་ནའི། ད་ལྟ་The Weeknd. ད་ལྟ་ག་ཅི་ར། སུ་ཡིན་ན། The Weeknd. The Weeknd རེད། ཨ་ལས་ལགས་ལགས། ཨ་ནི་ཁྱོད་རང་གི་hobbies། ཁྱོད་རང་གི་ཅིག་hobby འདྲ་བོ་ག་ཡིན་ན། Hobby, མང་པོ་འདུག་ད་གཅིག་བཏང་དགོས་ར། གཅིག་ལབ་ཤག་འགྲིག་གཅིག་གཉིས་གསུམ་ག་ཚོད་ཡིན་ནའི་ལབ་འགྲིག་གོ་རེད། གཞས་བཏང་ཡ་གཞས་འཁྲབ་ཡ། ཨ་ནི་གཞས་བཏང་ཡ་གཞས་འཁྲབ་ཡ་གཉིས་ཀ་ར། ལགས་སོ། ཨ་ནི་ཡོན་ཏན་ལགས་ཀྱི་role model སུ་ཡིན་ན། མིག་དཔེ་ལྟ་ས། Halsey. Halsey, singer དང་songwriter རེད་ར། མོ་གཞས་ཚང་མ་མང་ཆེ་མང་ཆེ་རུ་མོ་རང་བྲིས་འདུག་ཚང་མ། ཨ་ནི། ལགས་ལགས་ལགས། ཉི་མ་ཆུང་ཆུང་ནས་འགྲོ་ཡིན། ཡོན་ཏན་གྱིས་ད་ལྟ་བར་དུ་ལྟད་མོ་ལྟ་རྒྱུ་ནང་ནས་best film till now། ལྟད་མོ་ཡི་དགའ་ཤོས་ད་ལྟ་བར་དུ། ཨོ། དེ་movie ཡ་དཔེ་མང་པོ་འདུག Barfi. Barfi. ཨོ། འདི་ག་རེ། རན་བིར་ཀ་པུར་རེད། ལགས་ལགས་ལགས། ང་ཡང་ལྟད་མོ་འདི་དགའ་པོ་ཞུ་གི་ཡོད། ལགས། ཨ་ནི་ཁྱོད་རང་གི་ད་ལྟ་favorite drinks། འཐུང་ཡས་རིགས། Favorite drinks, green tea. Green tea. ལགས་སོ། ཐུགས་རྗེ་ཆེ། འདི་rapid fire བྱས། འདི་གི་རྗེས་ལ་ད་ལྟ་ཡོན་ཏན་ང་ཡོན་ཏན་གྱི་ལ་དམིགས་བསལ་གྱི་ངས་ལེ་ཚན་གསར་པ་ཅིག་བཟོས་ཡོད་ད། འདི་ལེ་ཚན་འདི་ཡག་པོ་ཉན་རོགས་བྱེད་རོགས། དང་པོ། ཨ་ནི་ང་ཚོའི་གི་མི་ཚེ་ནང་ལོགས་ལ་ད་life གི་འཚོ་བའི་ནང་ལོགས་ལ་situation འདྲ་མི་འདྲ་སླེབས་ཀྱི་ཡོད་རེད་བ། གནས་སྟངས་འདྲ་མི་འདྲ་སླེབས་ཀྱི་ཡོད་རེད་བ། ཨ་ནི་ངེད་ཀྱི་ད་ལྟ་གནས་སྟངས་ཅིག་ལབ་ཀྱི་རེད། གལ་སྲིད་གནས་སྟངས་འདི་ཁྱོད་རང་ལ་སླེབས་ཡོད་ན། ཨ་ནི་ལག་པ་འདུག་སེ་བྱས་རེད། གལ་སྲིད་གནས་སྟངས་འདི་situation འདི་ཁྱོད་ལ་སླེབས་མེད་ན་ལག་པ་འདུག་སེ་བྱས། ཁྱོད་རང་ཁ་ནས་ཁེ་པོ་ཞིག་ལབ་འོང་མར། situation གནས་སྟངས་འདི་སླེབས་ཡོད་ན་ལག་པ་འདུག་སེ་བྱས་བྱས། གལ་སྲིད་གནས་སྟངས་འདི་སླེབས་མེད་ན་ལག་པ་འདུག་སེ་བྱས་ད་ལོ། དེ་གནས་སྟངས་ཡང་situation awkward འགྲོ་ད་ཁྱད་མཚར་དེ་འདྲ་ཡོད་རེད་ད་ཡ། ལགས་སོ། ཨ་ནི་དང་པོ་དེ་situation གནས་སྟངས་དང་པོ་དེ་ག་རེ་ལབ་ན། ཨ་ནི་ད་ང་ཚོ་གི་མགྲོན་པོ་བྱས་ནས་མི་ནང་ལ་ཁ་ལག་ཟ་ག་འགྲོ་འོ་ར། མི་ནང་འགྲོ་འོ་ར། གྲོགས་པོ་གྲོགས་མོ་ནང་ལ་ཁ་ལག་ཟ་ག་འགྲོ་འོ་ར། ཁྱོད་རང་ཁ་ལག་དེ་ཟ་རེད་ད། ཁ་ལག་ཞིམ་པོ་ཅི་ཡོད་མ་རེད། ཁྱོད་ཅི་དགའ་ཡོད་མ་རེད་ད། ཡིན་ནའི་གྲོགས་པོ་དེ་ད་ཁ་ལག་སྤྲད་མཁན་དེ་གདོང་པ་ལ་ལྟ་ནས་ད་ཁྱོད་ཁ་ལག་ཞིམ་པོ་འདུག་ལབ་ནས་ཁྱོད་ཀྱིས་ཨ་ནི་ཨོ་ཁ་ལག་ཞིམ་པོ་འདུག་སེམས་པ་ནི་ད་ག་ལབ་ད། འོན་ཏེ་situation དེ་སླེབས་མྱོང་ཡོད། Yes, no. ག་འདི་ཡིན་ན། Yes. Situation སླེབས་རེད་རེད། ད་འདི་མང་ཆེ་ལ་ཕལ་ཆེར་ངས་སླེབས་ཡོད་རེད་བསམ་གྱི་འདུག་ར། ལགས་སོ། ཨ་ནི་གཉིས་པ་དེ་ཡིན་ད། ཨ་ནི་ད་ཁྱོད་རང་གྲོགས་པོ་གྲོགས་མོ་ཡང་ཅིག་ཕར་ཚུར་འགྲོ་དུས་སྐབས་སུ་ལ་གྲོགས་པོ་གིས་ད་ལྟ་དུག་ལོག་ཅིག་གྱོན་ཡོད་ད། ཁྱོད་རང་ལ་སྟོན་ཡོད་ད། དུག་ལོག་འདི་ཅིག་གི་ལེན་པོ་འདུག་ཡ་ལབ་རེད་ད། མོ་རང་མོ་རང་དགའ་རེད་ད། ཡིན་ནའི་ཁྱོད་ཀྱིས་ལྟ་རོགས། མོ་ཁྱད་མཚར་པོ་འདྲ་མཐོང་། ཏག་ཏག་མ་ཚང་གི་འདྲ་མཐོང་རེད་ད། ཡིན་ནའི་མོ་རང་མོ་རང་དཔེ་དགའ་རེད་ད། ཨ་ནི་ཁྱོད་ཀྱིས་ཨ་ནི་ཨོ་ལེན་པོ་འདུག་ལེན་པོ་འདུག་ལབ་ཤག་རེད་ད། Situation དེ་འདྲ་སླེབས་ཡོད་ན། སླེབས་རེད་སླེབས། ལགས་སོ་ལགས་སོ་ལགས་སོ། ཨ་ནི་འདི་གི་རྗེས་ལ་ལ་ཡིན་ད། མང་ཆེ་ད་ངའི་གྲོགས་པོ་གྲོགས་མོ་ག་ལ་བཞག་ཡོད་ར། ཨ་ནི་ཁྱོད་རང་གྲོགས་པོ་ཅིག་ཕྱི་ལོགས་ལ་འགྲོ་ཡ་གི་འདོད་པ་ཞེ་པོ་ཡོད་རེད་ད། ཁྱོད་རང་འདོད་པ་ཡོད་མ་རེད་ད། ཡིན་ནའི་ལས་ད་གྲོགས་པོའི་གདོང་པ་ལ་ལྟ་ནས་ད་དེ་རིང་ད་འགྲོ་འགྲོ་འགྲོ་ལབ་ཡ་ཅིག་འོ་དེ་འདྲ་སླེབས་མྱོང་ཡོད་ན། ཨོ་ཁེ། Some compromise to our friendship. རེད་རེད། ཨ་ནི་བཞི་པ་འདི་ང་ཚོ་ཆང་ས་འདི་འགྲོ་གི་ཡོད། ང་ཚོ་བོད་པའི་ཆང་ས་དང་ད་རྒྱ་གར་ཆང་ས་འགྲོ་རེད་ད། ང་ཚོ་ཁ་ལག་ཟ་གི་ཡོད། ཁ་ལག་བླུག་གི་ཡོད། དེ་འདྲ་བྱས་ནས། ད་ཁྱོད་རང་གི་ཁ་ལག་དགའ་ཤོས་དེ་ཡོད་འགྲམ་ལ་སླེབས་རོགས་བྱེད་ད་ཁ་ལག་དེ་རྫོགས་བ་ལར་ད་ཁྱོད་འོ་དེ་འདྲའི་སི་ཅུ་ཨེ་ཤན་ལེན་ཡོད། ཡ་དེ་ཁྱང་ལེན་དུས་སུ་ད་ལེན་དེ་ལེན་ལོར་དུ་ད་དྲང་པོ་ཞུ་ན་ཡ་ལེན་ཡོད། ཨ་ལེ་ཨ་ལེ། ཨ་ནི་ཁྱོད་རང་སི་ཅུ་ཨེ་ཤན་འདི་གི་རྗེས་འདི་ཁྱོད་རང་ད་ལྟ་ཅ་ལག་ཉོ་ག་འགྲོ་ད་ཤོ་པིང་དེ་འགྲོ་ད་སྦ་ཁུག་སྟོང་པ་ཁེར་ཀུ་ཅུ་མ་ཁྱི་ནི་ཤོ་པིང་ཉོ་ག་འགྲོ་ད་དེ་འདྲ་ལེན་ཡོད། ཉི་མ་གཅིག་ང་ལྡི་ལི་ནང་ལ་ཅ་ལག་ཚང་མ་བརླག་སོང་། ཨ་ལེ། ཡ། ཡ་ཡ་ལགས་སོ། ཨ་ནི། ཡང་། ཁོ་རང་བརླག་སོང་། ཡ། རེད་ང་ཚོ་མཚམས་མཚམས་ཡང་ཨེ་འདྲ་ཆགས་ཀྱི་འདུག་མི་གཅིག་ཐུག་རེད་ད། ཁྱོད་རང་གདོང་པ་ངོ་ཤེས་ཀྱི་ཡོད་རེད་ད་ཡིན་ནའི་མིང་དྲན་པ་བརྗེད་རེད་ད། ཨ་ནི་ཁྱོད་དཔེ་ཁྱད་མཚར་པོ་ཆགས་དེ་འདྲ་སླེབས་མྱོང་ཡོད། ལགས་སོ་ད་ངས་ང་ཁྱོད་ལ་ད་དྲང་པོ་ཞུས་པ་ན་ང་གཉིས་ད་ཐེངས་མ་དང་པོ་ཐུག་གི་ཡོད་རེད་ད་ཡིན་ནའི་ངའི་མངོན་ཤེས་འགྲོ་ད་མོ་གི་སི་ཅུ་ཨེ་ཤན་སླེབས་རྒྱུ་ཆ་ཚང་ངས་འདི་ནང་ལ་བྲིས་བཞག་ལབ་ཆོག་ད་ག་རང་། ལགས་སོ། ཨ་ནི་ད་མཐའ་མ་དེ་སི་ཅུ་ཨེ་ཤན་འདི་ཡིན་ད། ང་ཚོ་མཚམས་མཚམས་ཅ་ལག་ཉོ་བར་འགྲོ་གི་རེད་བ། ཅ་ལག་ཉོ་བར་འགྲོ་དུས་སྐབས་སུ་ལ་ད་ང་ཚོ་གི་ཅ་ལག་ཉོ་ཚར་གི་ད་ལྟ་སྦྱིན་བདག་དེ་ལ་བདག་པོ་དེ་ལ་དངུལ་སྤྲད་པ་རེད་ད། དཔེར་ན་ངས་ཅ་ལག་ཞིག་ཉོས་པ་ན་དངུལ་སྤྲད་པ་རེད། ཁོ་གིས་དངུལ་སྤྲད་དུས་སྐབས་སུ་ང་ལ་དངུལ་སློག་དུས་སྐབས་སུ་དངུལ་ཏིག་ཅིག་ལྷག་མ་སློག་རེད་ད། ཨ་ནི་ངས་གི་ཁུ་སིམ་ཁུ་སིམ་དངུལ་དེ་བླུགས་ཨ་ནི་འགྲོ་ཤག་ད་ལབ་ཡོད་མ་རེད་ད། འདི་འདྲ་སླེབས་མྱོང་ཡོད། ཉི་མ་ཟ་ཁང་ལ་འགྲོ་དུས་ཁ་ལག་ཟ་ཚར་ནས་རྗེས་ནས་ཅེག་ཚང་མ་དངུལ་ཚང་མ་སྤྲད་ཚར་ནས་བིལ་དེ་ལྟ་དུས་ཡ་གཅིག་ཨེ་བྱས་དྲན་པ་བརྗེད་འདུག་ཨའི་ཊམ་ང་ཚོ་ཁུ་སིམ་དེ། ཨ་ལེ་ལེ་ལགས་སོ་ལགས་སོ། ལགས་སོ་ཡོད་ལ་ཨ་ནི་ངེད་ཀྱི་དྲི་བ་ཕལ་ཆེ་བ་ཅིག་ངས་འདི་ནང་ལ་བསྐུར་ཚར་སོང་། ད་ག་ཡོད་མ་རེད་ད་ང་ངས་ག་ཅིག་འདི་ནང་ལ་ག་ཅིག་ཅིག་ལབ་བྱ། ལགས་སོ་ཡོན་ཏན་ལགས་ཨ་ནི་ངེད་ཀྱི་ད་ལྟ་དྲི་བ་མང་ཆེ་བ་འདྲ་བོ་ཅིག་བསྐུར་ཚར་ཡིན་རོ། ད་ག་རང་ཡིན་ཡོན་ཏན། ཨ་ནི་ད་མཐའ་མ་དེ་ལ་ཡོན་ཏན་ད་ད་ལྟ་ཚང་མ་འདུག་བྱས་ནས་ཀོ་རན་ཊིན་བྱས་ནས་ན་ཚ་དེའི་རྐྱེན་གྱིས་ནང་ལ་བསྡད་བསྡད་ཡོད་རོ། ཨ་ནི་ཁྱོད་རང་ངོས་ནས་ཨ་ནི་ཚང་མ་ལ་ཅིག་གི་ད་དམིགས་བསལ་གྱི་ལན་འདྲ་བོ་དང་མེ་སེ་ཇི་དེ་འདྲ་གང་ཡོད་ན་ཡོན་ཏན་ལགས། མེ་སེ་ཇི་ལབ་ནས་ད་ནང་ལ་བསྡད་བསྡད་ཡོད་རེད། ཨ་ནི་you know just གཟུགས་པོ་just active བསྡད་try བྱེད། ཨ་ནི་ཀླད་པ་just active ཉར་try བྱེད། གཟུགས་པོ་active ལབ་ནས་ཞུ་ཞུ་ད་བྱུང་མ་ར་དེ་རྡོག་རྒྱག་དེ་མ་གོམ་པ་འགྲོ་རྒྱག་ནས་རེད། གསང་སྤྱོད་ནང་ང་ནི་ཇམ་པིང་ཇེག་སུ་ཕྱིན་འདི་ཡ། ཨ་ལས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 ་ལྟད་མོ་བྲོ་བ་ཆེན་པོ་དེ་འདི་ད་ཨ་ནི་དེབ་འགྲོ་this ཀློག་ན་སྐྱིད་པོ་འདུག་བསམ་པ། ལགས་སོ། This engaging ཕྱིན་ཏེ་ཧ་ན་དུས་ཚོད་དེ་ཧ་ད་དུས་ཚོད་དེ་སྐྱིད་པོ་རེད། དྲང་པོ་བཤད་ན་ང་ཚོ་ལས་ཀ་འགྲོ་མ་རེད། སོ་སོ་གར་ཕྱིན་ནས་སོ་ནས་བྱས་རེད། ཡིན་ནའི་ནང་ལ་ད་རེད། ཡིན་ནའི་ནང་ལ་དེ་ནས་མང་པོ་ཡང་བྱེད་ནས་ཕྱིན་ན་མང་པོ་བྱས་འདུག་བསམ་གི་འདུག་ལགས་སོ་ཡོན་ཏན་ལགས། ཨ་ནི་ཐུགས་རྗེ་ཆེ། ཨ་ནི་ངེད་ཀྱིས་ད་ཡོན་ཏན་ལགས་འདུག་བྱས་ནས་སྐད་བཏང་བ་ནང་བཞིན་གྱི་མོ་རང་གིས་ཡིན་དང་ཡིན་ལབ་ནས་འདུག་བྱས་ནས་སླེབས་སོང་ར། ངས་སླེབས་པ་དེ་ལ་ངས་སྙིང་ཐག་པ་ནས་ཨ་ནི་ཐུགས་རྗེ་ཆེ་ལབ་ཡིན་ར་ཡོན་ཏན་ལགས། ཨ་ནི་ཅིག་གི་མོ་རང་ལ་ཨ་ནི་ཅིག་མ་འོངས་པའི་ལས་ཀ་ག་རེ་བྱས་ནས་བྱ་བ་ལམ་འགྲོ་ཡོང་བའི་ཨ་ནི་ངས་ང་དང་ཨ་ངེད་ཀྱི་སབ་སི་ཀ་རའི་བར་ཚང་མས་ཀྱི་ཡོན་ཏན་ལགས་འདུག་བྱས་ནས་སྨོན་ལམ་རྒྱག་བཞག་གི་ཡིན། ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཤོག་ལབ་ཡིན། ལགས་སོ་ཡོན་ཏན་ལགས། ཨ་ནི་ཐུགས་རྗེ་ཆེ། ཨ་ནི་རྗེས་མ་བསྐྱར་དུ་མཇལ་ཡོང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་དེ་རིང་གི་ད་ལྟ་ལེ་ཚན་འདི་གི་ནང་ལོགས་ལ་ཨ་ནི་ཡོན་ཏན་ལགས་འདུག་བྱས་ནས་སྐད་བཏང་བཞག་ཡོད། ཨ་ནི་འདུག་བྱས་ནས་བཀའ་མོལ་ཡག་པོ་དཔེ་བྱུང་སོང་། ཨ་ནི་རྣམ་པ་ཚོ་ཨ་ནི་ཅིག་གི་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བར་དུ་བརྟན་ཐུབ་པ་དང་། ཨ་ནི་ཅིག་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་སེལ་ཐུབ་པ་དང་མཉམ་དུ་ཨ་ནི་ནད་ཡམས་འདི་གང་མགྱོགས་མགྱོགས་འཛམ་བུ་གླིང་འདི་ཉིད་སྟོང་པ་ཆགས་པ་དང་མེད་པ་ཆགས་པའི་ངེད་ཀྱི་སེམས་པ་གཏིང་ནས་འདུག་བྱས་ནས་སྨོན་ལམ་རྒྱག་གི་ཡོད། རྣམ་པ་ཚོ་ཚང་མ་ཨ་ནི་རྗེས་མའི་ལེ་ཚན་ནང་མཇལ་ཡོང་། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། ནང་ལ་བཞུགས་རོགས་བྱེད། ནང་ལ་བཞུགས་རོགས་བྱེད། ནང་ལ་བཞུགས་རོགས་བྱེད།